ཁ་ཉིན་བོད་ཟླ་4པའི་ཚེས་15སྟོན་པ་བཀའ་དྲིན་ཅན་གྱི་དུས་ཆེན་གསུམ་འཛོམས་དང་སྐུ་ཡི་རེས་གཟའ་ལྷག་དཀར་ཉིན། ལ་དྭགས་རིག་འབྱུང་ཡར་རྒྱས་ལྷན་ཚོགས་མངའ་རིས་སྤྱི་མཐུན་ཚོགས་པ་དབུས་ས་གཉིས་ཐུན་མོང་གིས་གོ་སྒྲིག་ཞུས་པའི་ཐོག་ནས། སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་གདན་ཞུས་ཀྱིས་མཎྜལ་རྟེན་གསུམ་འདེགས་འབུལ་དང་རི་བོ་བསང་མཆོད་ཀྱི་མཆོད་སྤྲིན། རྒྱ་གར་རྒྱལ་ཁབ་ཆེན་པོའི་རྒྱལ་གླུ་མཁའ་དབྱིངས་སུ་བསྒྲེངས་ནས་རྒྱལ་གླུ་ཕུལ་བའི་ཐོག་ནས། ལོ་རྒྱུས་ལྡན་པའི་བོད་སྟོད་མངའ་རིས་ཀྱི་དར་ཆེན་དེ་བཞིན་རྒྱ་བོད་གཉིས་ཀྱི་ས་མཚམས་བདེ་མཆོག་ལྷ་རི་དཀར་པོར་གསར་བཞེངས་གནང་སོང་། བོད་ཁ་བ་གངས་ཅན་ལྗོངས་ལ་བདེ་སྐྱིད་ཉི་མ་མྱུར་དུ་ཤར་ནས། བོད་གཞིས་བྱེས་མཉམ་འཛོམས་ཀྱི་རྒྱལ་དབང་ཐམས་ཅད་མཁྱེན་པ་ཕོ་བྲང་པོ་ཏཱ་ལ་ལ་ཆིབས་ཞལ་མངོན་པར་བཞེངས་ནས་གསེར་ཁྲི་མངའ་གསོལ་ཞུ་རྒྱུ། བཀྲ་ཤིས་སྨོན་ལམ་ཞུ་རྒྱུ་དང་། རྡོ་རྗེ་ཁམས་གསུམ་བསྟན་པའི་གསུང་མཆོག་དུས་ཚོད་རྣ་བར་རྟག་ཏུ་ལྷུང་། ཐུགས་མཆོག་རྟེན་འབྲེལ་གོང་འཕེལ་གྱི་མཛད་བཟང་འབུམ་དུ་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་མ་ཟད་འདི་ལོའི་གོང་ས་མཆོག་གི་དགོས་འདུན་སྲུང་བརྩི་དང་འབྲེལ་ནས་སྐུ་སྐྱེས་དར་ཆེན་90ཐམ་པ་གསར་བཞེངས་དང་། རྒྱལ་བ་འབྲུག་པ་རིན་པོ་ཆེ་མཆོག་གི་སྐུ་ཚེ་བརྟན་ཆེད་ལྕང་མ་ལག་ཚུགས་620འདེབས་འཛུགས་ཀྱི་དབུ་འབྱེད་གནང་སོང་། བདེ་མཆོག་ལྷ་རི་དཀར་པོ་ནི་བོད་དང་རྒྱ་གར་གྱི་ས་མཚམས་ཏག་ཏག་དེ་རུ་འཁེལ་གྱི་ཡོད་པ་མ་ཟད། ལྷ་རི་དཀར་པོ་ཡི་རྩེ་མོ་ནི་བོད་ཀྱི་གནས་ཆེན་གངས་རིན་པོ་ཆེ་དང་། བཀྲ་ཤིས་སྒང་བཅས་མཇལ་ཐུབ་ཀྱི་ཡོད་སྟབས། ཐེངས་འདིར་མངའ་རིས་དར་ཆེན་རྒྱ་བོད་ས་མཚམས་སུ་སྐུ་བཞེངས་གནང་བ་འདི་ནི། རིན་ཐང་ལྡན་ཞིང་ལོ་རྒྱུས་དམིགས་བསལ་ཅན་གྱི་ཉིན་མོ་ཞིག་ཏུ་གྱུར་ཡོད། དར་ཆེན་སྐུ་བཞེངས་ཀྱི་མཛད་སྒོའི་ཐོག་གལ་ཆེའི་སྐུ་མགྲོན་དུ་སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་མ་ཟད། ལ་དྭགས་རང་སྐྱོང་ཚོགས་པའི་འཛིན་སྐྱོང་སྐུ་ཞབས་བཀྲ་ཤིས་རྣམ་རྒྱལ་གཡག་རྩེ་མཆོག་དང་། ལ་དྭགས་ཀྱི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་ལ་དྭགས་རང་སྐྱོང་ཚོགས་པའི་སྤྱི་འཐུས་སྐུ་ཞབས་ཡེ་ཤེས་དཔལ་བཟང་མཆོག་དམག་དཔོན་སྐུ་ཞབས་བྷི་རི་གེ་ཌི་ཡར་ཤི་ཤིར་བྷ་ཇ་པཱི་མཆོག་གཞན་ཡང་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་སྐུ་ཞབས་བཀྲ་ཤིས་དོན་གྲུབ་དང་། མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས། སྤྱི་ཟུར་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སོགས་ཆེད་ཕེབས་གནང་ཡོད། དམིགས་བསལ་བཅོས་ཏེ་དེ་རིང་ང་ཅག་བདེ་མཆོག་གི་ས་མཚམས་ཀ་བོ་ང་དང་བོད་དི་ས་མཚམས་སི་ཁ་ནས་ང་ཞུ་ཡིན་ཅིག་ན་ཡིན། སྐྱོད་པ་སང་ང་ཅག་ཡིན་ན་རྒྱབ་ལོགས་ཀ་ཡོད་མཁན་བདེ་མཆོག་ལྷ་རི་དཀར་མོ་ཞུ་ཡོད་ནོག་དེ་ནས་ལྷ་རི་དཀར་མོའི་ང་དང་མི་ཡུལ་ནི་ཤར་ཕྱོགས་ལ་སྔ་ཏོག་མགྱོགས་པ་ང་དང་ཉི་མ་ཙག་ཤར་ལ་ཁ་ཐོག་སླེབས་ཐུབ་ན་དེ་ནས་བོད་ལ་གངས་རིན་པོ་ཆེ་སྐུ་མདུན་ང་དང་མཇལ་འདུག་ཟེར་ཏེ་ཤར་ཕྱོགས་ལ་ཡོང་འདུག་ང་མི་ཡུལ་ནི་ཧ་ལ་ལས། སོང་པ་སང་དེ་རིང་ཞག་པོ་ཨི་ཀ་ང་དང་དམིགས་བསལ་བཅོས་ཏེ་མངའ་རིས་དེ་ནས་ང་དང་ཨི་ཚོགས་པའི་དབུ་སྐྱོང་ནང་དེ་ནས་མ་མང་པོ་ཞིག་ང་དང་སྐུ་མགྲོན་སྐྱོད་དུས་ཨི་ཁ་དེ་ནས་དེ་རིང་ས་ག་ཟླ་བའི་དེ་ནས་བོད་ཟླ་བའི་ཚེས་པ་15འི་ཞག་ག་དེ་ནས་ཀ་བོ་ང་དང་ཨི་ཁ་དར་ཆེན་སྐུ་བཞེངས་ཞུས་ཏེ་ང་དང་སྔན་མ་མ་པར་ཧྲོལ་རྒྱ་ལ་ང་དང་སྟག་རྟེན་འབྲེལ་བཟང་པོ་ཞིག་ཡོད་ཀྱག་སོང་པ་སང་དེ་བོ་ང་དང་དར་ཆེན་སྐུ་བཞེངས་ཨི་ཁ་ང་དང་སྤ་ར་མཛད་ཅེས་སོང་མཉམ་པོ་དེ་ནས་རྒྱལ་བ་རིན་པོ་ཆེ་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ནས་ང་དང་སྐུ་ཚེ་ཁྲི་ཕྲག་བརྟན་ཅེས་སི་ཕི་ཡ་དེ་ནས་དར་ཆེན་90ཞིག་ད་ལྟ་ཨི་བདེ་མཆོག་ལྷ་རི་དཀར་མོའི་ང་དང་རིའི་འཕྲེད་ལ་ང་དང་ཁོང་རྟེན་འབྲེལ་ལས་ཚུལ་ལ་ང་དང་སྐུ་ཚེ་བརྟན་ཅེས་སི་ཕི་ཡ་ང་དང་པར་དུ་མཉམ་པོ་མཉམ་པོ་དེ་ནས་རྒྱལ་དབང་འབྲུག་པ་རིན་པོ་ཆེ་སྐུ་མདུན་ནས་དེ་ནས་སྐུ་ཚེ་ཁྲི་ལོ་བརྟན་ཅེས་སི་ཕི་ཡ་དེ་ནས་ཁོང་དགུང་ལོ་62ལ་ཕེབས་ས་ནོག་དེ་ནས་ལྕང་མ་ལག་ཚུགས་ང་དང་620ཙམ་ཅིག་ང་དང་ད་ལོ་ཨི་ཁ་བཙུགས་ཅེས་སི་ནོག་ཡ་དེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་ཇུ་ལེ་ཞུ་ཡ་ཡིན། ད་ལྟ་ང་ལ་དྭགས་ཀྱི་ཨ་ནི་ད་ལ་དྭགས་དང་བོད་ཀྱི་ས་མཚམས་ཟེར་བ་རེད་པ། འདི་ལ་དྭགས་ན་ཡིན་པའི་བདེ་མཆོག་གི་ས་གནས་ནས་ཡིན། ད་སྤྱི་བཏང་བྱས་ན་ད་ལྟ་བདེ་མཆོག་ལབ་ཀྱི་ཡོད་རེད། མ་གཞི་དངོས་གནས་བྱས་ན་བདེ་མཆོག་ལབ་ཀྱི་ཡོད་རེད། ད་གང་ཡིན་ཟེར་ན་ངའི་རྒྱབ་ལོགས་ལ་ཡོད་པའི་ད་ལྟ་རི་མཐོན་པོ་འདི་བདེ་མཆོག་ལྷ་རི་དཀར་མོ་གི་ཨ་ནི་གནས་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་འདི་བདེ་མཆོག་ལྷ་རི་དཀར་མོ་འདི་གི་ཐོག་ཁ་འདི་ལ་ད་ལྟ་ང་ཚོ་གི་འཁོར་ལོ་བདེ་མཆོག་སྡོམ་པ་གི་སྐུ་བཞེངས་ཡོད་རེད། དགོན་པ་བརྒྱབ་ཡོད་རེད། དར་ལྕོག་སྤར་ཡོད་རེད། ཨ་ནི་ད་གིན་ཞོགས་ཀས་ད་འདི་ནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བཅས་ཚོགས་མི་ལྷན་རྒྱས་དང་ཨ་ནི་ང་ཚོ་ས་གནས་ཀྱི་མི་མང་སྤྱི་འཐུས་དང་ང་ཚོ་ལ་དྭགས་ཚང་མ་ཡར་ཐོག་ཁ་འགྲོ་ནས་ཨ་ནི་བདེ་མཆོག་ལྷ་རི་དཀར་མོའི་སྒོ་ལ་དར་ལྕོག་སྤར་ལྷ་རྒྱལ་དང་ཨ་ནི་སྨོན་ལམ་བཏབ། ད་འདི་ནས་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་བོད་ཕྱོགས་ལ་བལྟས་པ་ཡིན་ན་ད་ང་ཚོ་གི་རྒྱང་ཤེལ་མེད་པ་བྱས་ནས་འདི་ནས་བཀྲ་ཤིས་སྒང་གི་དགོན་པ་དང་ཚང་མ་གསལ་པོ་མཇལ་ཐུབ་ཀྱི་རེད། ད་ཡིན་ན་གནམ་གཤིས་ལ་དེ་ཟག་ལེགས་རེད། གནམ་གཤིས་ཡག་པོ་ཡོད་ན་གསལ་པོ་མཇལ་ཐུབ་ཀྱི་རེད། དེ་རིང་ཡང་ང་ཚོ་གི་དཔེ་གསལ་པོ་མཇལ་སོང་། དེ་མ་ཡིན་པ་ཨ་ནི་ཕ་གི་ཐོག་ཁ་ལ་དམག་མི་གི་རྒྱང་ཤེལ་དང་འདི་ཚོ་གི་བརྒྱུད་ནས་བལྟས་ན་དཔེ་གསལ་པོ་མཇལ་ཐུབ་ཀྱི་རེད། ཨ་ནི་ཕར་ཕྱོགས་དེ་ད་གངས་རིན་པོ་ཆེ་གི་ཕྱོགས་དེ་རེད། ད་ད་ལྟ་ང་ཚོ་གི་ངའི་རྒྱབ་ལོགས་ལ་ཡོད་པའི་མངའ་རིས་དར་ཆེན་སྐུ་བཞེངས་བྱེད་ས་དེ་རེད། ད་མངའ་རིས་དར་ཆེན་སྐུ་བཞེངས་ཉི་མ་བོད་ལ་ཡིན་ན་དཔེ་ཡོངས་གྲགས་རེད་བ། ད་ལྟ་ཡང་བོད་ལ་སྤུ་རང་གི་དར་ཆེན་ལ་སྤར་བཞིན་པ་རེད་བ། ད་འདི་ང་ཚོ་གི་ད་ལོ་འདི་ལ་སྤར་དགོས་པའི་རྒྱུ་མཚན་དེ་འདི་རེད། གང་ཡིན་ཟེར་ན་ཉི་མ་ལ་དྭགས་ལ་མངའ་རིས་སྤྱི་མཐུན་ཚོགས་པའི་ཁོང་ཚོ་གི་ཕ་གི་ལ་ཚོགས་འདུ་ཚོགས་དུས་སྐབས་སུ་དེ་སྐབས་སུ་ཁོང་ཚོ་གིས་ང་ཅིག་སྐད་བཏང་སོང་། དེ་སྐབས་སུ་ང་ཅིག་ཞུ་ཡ་བྱུང་། ད་འདི་ལ་དྭགས་ཀྱི་གླེ་ལྕོག་ལམ་ས་ལ་སྤར་བ་ལས་ཨ་ནི་གངས་རིན་པོ་ཆེ་མཚོ་མོ་མ་ཕམ་གྱི་ཏོག་ཙམ་འགྲམ་ལ་འགྲོ་ཐུབ་ན་ཡག་པོ་འདུག་ཟེར་ནས་ངས་ཁོང་ཚོ་ལ་འབོད་སྐུལ་ཞུས་པ་ཡིན། དེ་ནས་ཁོང་ཚོ་གིས་ད་འདི་ཡག་པོ་འདུག་ཟེར་ནས་ད་ལོ་ང་ཚོ་ཚང་མ་གིས་མཉམ་རུབ་བྱས་ནས་མངའ་རིས་སྤྱི་མཐུན་ཚོགས་པ་དང་ཨ་ནི་ལ་དྭགས་རང་སྐྱོང་ཚོགས་པ་དང་ཨ་ནི་ས་གནས་མི་མང་ཚང་མ་མཉམ་དུ་བྱས། རྒྱ་གར་དམག་མི་དང་ITBP་ཚང་མ་ཟུང་འབྲེལ་བྱས་ནས་ད་ལོ་ང་ཚོ་གི་བདེ་མཆོག་ལ་མངའ་རིས་དར་ཆེན་སྐུ་བཞེངས་དེ་རིང་ས་ག་ཟླ་བའི་ཚེས་པ་15ལ་བྱས་ཟིན་པ་རེད། ད་འདི་ལ་ཞིག་ལ་ རིན་པོ་ཆེ་ཕེབས་ནས་འདི་ལ་རབ་གནས་རང་ཡ་དང་དེ་ནས་ལྷ་རྒྱལ་བཏང་ཡ་དང་འདི་ཚང་མ་བྱས་ཡ་རེད། ད་རྩེ་རང་ལ་མཐོ་པོ་ཞེ་པོ་ཅིག་དེ་ནས་ཕ་ནས་རྒྱང་ཤིང་བརྒྱུད་ནས་ང་ཚོ་ཕ་ཅིག་མཇལ་ཡག་སོ་སོའི་ཕ་ཡུལ་མཇལ་ཡག་དེ་དུས་བཀྲ་ཤིས་སྒང་ད་ཕ་གི་གི་གྲོང་གསེབ་འདི་མཐོང་གི་འདུག་ཨ་ནི་སྤྱི་བཏང་སྨུག་པའི་གི་གྲིབ་དེ་ཤ་ད་ག་འདྲ་དགའ་ངུ་ཤོར་རེ་ཤོར་སོང་། དྲང་པོ་བཤད་པ་ཡིན་ན་ད་ང་ཚོས་ཕ་ཡུལ་མཐོང་མྱོང་ཡོད་མ་རེད། དེ་རིང་བོད་ཀྱི་བསྐལ་པ་བཟང་པོའི་སྐབས་སུ་ལ་ཡ་བོད་དང་རྒྱ་གར་བར་གྱི་ཨ་ནི་དགའ་ལྡན་ལྔ་མཆོད་ལ་ཡ་ཚོང་འབྲེལ་སྒོ་ཕྱེ་ཡོད་རེད་པ། དེ་གི་ས་ཆ་རང་སླེབས་བསྡད་ཡོད་རེད་པ་ལ། དེ་འདྲའི་གི་ཐོག་ནས་ག་པར་སླེབས་སོང་། ཨ་ནི་དེ་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་ང་ཚོ་རླུང་རྟ་དར་ཚུགས། ཨ་ནི་དེ་ག་ནང་བཞིན་གྱི་ཁོ་རང་ཚོའི་ལས་རིམ་ཆ་ཚང་གཞུང་འབྲེལ་རང་གི་ཐོག་ནས་དེ་ལ་དྭགས་ཀྱི་གཞུང་འབྲེལ་གྱི་ཐོག་ནས་དམག་མི་ཚོའི་མཐུན་འགྱུར་ཐོག་ནས་རེད། ཧང་སང་ཡ་དངོས་གནས་དྲང་པོ་བཤད་ན་ས་མཚམས་རང་ལ་གྲོང་གསེབ་མཐའ་མ་དེ་རེད། ད་རྒྱ་གར་གྱི་བོད་ཀྱི་ལྷ་ས་ནས་ད་ཉེ་པོ་རེད། དེ་འདྲའི་ཚང་མས་ཚུར་གསུངས་ཡོང་གི་འདུག་དེ་བྱེད་དུས་ཚོར་བ་དཔེ་བཟང་པོ་བྱུང་། ཨ་ནི་མིག་ནས་མིག་ཆུ་མ་ཤོར་ནས་ག་འདྲ་ངག་གི་མགྲིན་པ་ཏན་ཏན་སོ་སོ་རང་བཞིན་གྱིས་བསྡམ་ཡས་ཅིག་བྱུང་སོང་། ཡིན་ནའི་ད་དེ་གའི་ཚང་མ་ང་ག་རེ་བསམ་སོང་ལབ་ན། རྒྱལ་དབང་ཐམས་ཅད་མཁྱེན་པའི་སྐུའི་མཛད་འཕྲིན་བླ་ན་མེད་པ་རང་གི་ངོས་ནས་དེ་རིང་དེ་རྒྱ་གར་གྱི་དམག་མི་ནས་བྱས་པ་སྲིད་གཞུང་ནས་བྱས་པ་ཚང་མས་མཐུན་འགྱུར་བྱས་བྱས་ཨ་ནི་མཉམ་དུ་ལ་ཡང་དེ་འདྲའི་ལས་རིམ་བྱུང་བ་དེ་ནི་ཚོར་བ་དཔེ་འདྲ་ཅིག་ཨ་ནི་དགའ་པོ་ཞེ་པོ་བྱུང་སོང་ཞུ་ཡས་ཡིན་ལགས། སྐབས་དེར་སྐུ་མགྲོན་གཙོ་བོ་སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་གིས་ལ་དྭགས་དང་བོད་དབར་གྱི་ཐུན་མོང་མ་ཡིན་པའི་འབྲེལ་ལམ་གྱི་གལ་གནད་དང་འབྲེལ་ཕན་ཚུན་མཐུན་སྒྲིལ་གནང་རྒྱུ་གལ་ཆེ་ཡིན་པ་གསུངས་སོང་། ཚང་མ་ལོ་ལ་ཡ་ཡིན་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་རིང་བར་དུ་ཡིན་ན་ཡང་བོད་མི་དང་ལ་དྭགས་པ་ཟེར་ནས་དབྱེ་བ་ཡོད་མ་རེད། ག་བ་ལ་འགྲོ་བ་ཡིན་ན་ཡང་ང་རང་ཚོ་ལ་དྭགས་དང་བོད་པ་ཟེར་མཁན་དེ་དཔེ་མ་སྲིད་པའི་ཅིག་ཆོས་ཀྱི་ཐོག་ནས་ཡིན་ན་རེད། འཇིག་རྟེན་གྱི་ཐོག་ནས་ཡིན་ན་རེད། དཔེ་མ་སྲིད་པའི་ང་ཚོ་མཐུན་འབྲེལ་བཟང་པོ་ཞེ་དྲག་ཡོད་རེད། འདི་གས་དེ་ཚང་མ་ཡིན་ནའི་ཁྱེད་རང་ཚོ་ཚང་མས་མུ་མཐུད་ནས་ད་རུང་ཡིན་ན་ཡང་ད་ལན་དར་ཆེན་སྐུ་བཞེངས་འདི་ལ་ཡང་བཙུགས་ཐུབ་པ་བྱུང་བ་འདི་ང་ཚོ་ཚང་མའི་སྐལ་བ་བཟང་པོ་དང་ཨ་ནི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོ་དགུང་ལོ་90་ཕེབས་པའི་ང་ཚོ་ཚང་མས་སྐུ་མདུན་ཞུ་གི་ཡོད་རེད། ཨ་ནི་འདི་ལས་ཁྱེད་རང་ཚོ་ཚང་མས་ཡིན་ནའི་མ་ཎི་འདོན་ཡ་རེད། སྒྲོལ་མ་བསག་ཡ་རེད། ཨ་ནི་ཚང་མ་ལ་ཚང་མའི་ནང་ནས་གལ་ཆེ་ཤོས་འདི་དམ་ཚིག་གཙང་མ་བྱེད་ཡ་དེ་རེད། ཚང་མ་ལ་མཐུན་པོ་བྱེད་ཡ་དེ་རེད། གལ་ཆེ་ཤོས་དེ་ངས་བོད་མི་ཚང་མ་ལ་དེ་ག་རང་ཟེར་གྱི་ཡོད། མཐུན་པོ་བྱེད། འཆམ་པོ་བྱེད། གཅིག་སྒྲིལ་བྱེད། གཅིག་མཐུན་བྱེད། ཨ་ནི་ལས་ཀ་ཚང་མ་འགྲུབ་པ་རེད། ཨ་ནི་དེ་བཤད་བཤད་མང་པོ་བྱེད། མང་པོ་ཅིག་བྱེད་རྒྱུ་མང་པོ་བྱེད། སྤྲོད་རྒྱུ་མང་པོ་བྱེད། ནང་རྩ་ནས་མ་མཐུན། ཁྱོད་རང་དང་ང་རང་ཟེར་འདུག་ན་དེ་ནི་བླ་མ་བྱས་པའི་བསྟན་ཟེར་ཡང་ཁག་པོ་རེད། མ་ཚད་བླ་མ་དང་ཁ་ནས་རང་གི་རང་རང་སོ་སོ་ཡིན་ན་ཡང་མགྱོགས་པ་ཤི་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད། སོ་སོ་ཚེ་རིང་པོ་དགོས་ན། ནང་ཚང་ཚེ་རིང་པོ་དགོས་ན། ལྷག་པར་དུ་བླ་མ་སྐུ་ཚེ་ཞབས་པད་བརྟན་དགོས་ན་ང་རང་ཚོ་ཚང་མ་ལ་འཆམ་པོ་བྱེད། མཐུན་པོ་བྱེད། ཨ་ནི་ང་རྒྱལ་དེ་མར་ཆུང་ཙམ་བྱེད། ཁོང་ཁྲོ་དེ་མར་ཆུང་ཙམ་བྱེད། འཆམ་མཐུན་དེ་ཡར་ཡར་བྱེད། མདོར་བསྡུས་ན་ཚང་མ་བོད་མི་རེད། ཚང་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཞལ་སློབ་རེད། ཚང་མ་སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་རེད། ཚང་མ་གཅིག་ཡིན་བསམ་པ་དེ་སེམས་ལ་ཁུར་བྱས་བསྡད་ན་ཨ་ནི་ང་ཚོ་ཚང་མའི་ཞབས་བརྟན་དེ་ག་རང་རེད། འདི་ལས་ལྷག་བརྟན་བཞུགས་ཡོད་མ་རེད། འདི་ལས་ལྷག་ཞབས་བརྟན་ཡོད་མ་རེད། འདི་ལས་ལྷག་བོད་སྤྱི་པའི་དོན་དག་ལ་ཡང་གཅིག་བྱེད་དགོས་བསམ་ན་ཡང་འདི་ལས་ལྷག་མེད་པ་རེད། ཟེར་དུས་དེ་ཡིན་དུས་ངས་ཁྱེད་རང་ཚོ་ཚང་མ་ལ་ཡང་འཆམ་པོ་བྱེད་རོགས་ཞེས་ཟེར་ཡ་དེ་སྐད་ཆ་འདི་དང་མཉམ་དུ་ཨ་ནི་འདི་རིང་ཡང་ལན་གཅིག་ཚང་མ་ལ་ཡང་ཐུགས་རྗེ་ཆེ། བཀའ་དྲིན་ཆེ།